ད་བྱེ་བྲག་ཏུ་བསྔོ་བ་ལ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ང་ཚོ་ཡེ་ཤུའི་ཆོས་གྲོགས་ཚོའི་ནང་ལོགས་ནས་དེ་ཅིག་ནད་པ་ལ་ཨ་ནི་ཅིག་ལྟ་རྟོག་བྱེད་ཡ། སྨན་ཁང་བཙུགས་ཡ། དཔེར་ན་ཀལ་ཀ་ཏ་མ་དར་ཊེ་རེ་ས་ཟེར་མཁན་ད་ཁོང་གི་ཡེ་ཤུ་ཨ་ནེ་ལགས་ཅིག་རེད། ད་ཧ་ལས་པའི་སྐྱོ་བོ་ཉམ་ཐག་དེ་ཚོ་གྲས་ལ་ཞེ་པོ་ཅིག་ལྟ་རྟོག་བྱེད་ཀྱི་འདུག་ག། ཨ་ནི་དེ་ཚོ་གྲས་རྗེས་སུ་ཡི་རང་གི་གནས་རེད། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ཡང་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ། དཔེར་ན་བོད་པའི་ནང་ལ་ཕལ་ཆེར་སྐབས་རེ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་ག། གཅིག་མཛེ་ན་བསྡད་མཁན་བརྗོད་པ་ཡིན་ན། ཨོ་ཁོ་མཛེ་ན་གི་རེད་ཟེར་ནས་གཅིག་ཁོ་པའི་ཕར་མི་གྲལ་ནས་ཕུད་བསྡད་ཡ་བཟོ་འདྲ་ཡོང་གི་འདུག་ག། འདི་ཡག་པོ་མ་རེད། ཨ་ནི་ལུས་ཀྱི་ནད་དེ་འདྲ་ཅིག་ཡོད་པའི་ཐོག་ལ་ཨ་ནི་སེམས་ལ་མ་སྐྱིད་པ་བྱས་ནས། ཨ་ནི་མཛེ་ན་མཁན་ཁ་ཤས་སྤམ་བྱས་བྱས། ཨ་ནི་ཞེད་སྣང་བྱས་བྱས་སྨྲ་མ་ནུས་ཡ་བཟོ་འདྲ་དེ་འདྲ་ཡོང་བསྡད་འདུག་ག། འགོས་ནད་རེད་ཟེར་ནས། ད་ག་ནང་བཞིན་གློ་ནད་ན་མཁན་བཟོ་འདྲ། ད་ལྷག་པར་དེ་རིང་ཁ་སང་ཨེ་ཌི་ཟེར་ཡག་གི་ན་ཚ་དེ་འདྲས་ཡོང་པའི་ཁ་ཐུག་ལ་ཨེ་ཌི་ན་མཁན་རེད་ཟེར་ལབ་ནས་ཁོ་པའི་མི་གྲལ་ནས་ཕར་ཕུད་བསྡད་ཡ་བཟོ་འདྲ། ཨེ་ཌི་ན་མཁན་ཁོ་རང་ཚོ་ཡང་ད་མི་གྲལ་ལ་མ་ཚུད་པའི་བཟོ་འདྲ་ཅིག། མ་ཤི་གོང་ནས་ད་མིའི་གྲལ་ནས་མར་བུད་འགྲོ་ཡ་བཟོ་འདྲ། ཤི་བའི་བཟོ་འདྲ་བྱེད་དགོས་པ་དེ་འདྲས་དཔེ་ཐབས་སྐྱོ་པོ་རེད་ཤག། ཨ་ནི་སེམས་མ་སྐྱིད་པ་ག་ཚོད་ཡོང་གི་རེད། སྐྱབས་མེད་མགོན་མེད་ཀྱི་བསམ་བློ་ཤུགས་འཁོར་གྱི་རེད་པ། ས་དེ་འདྲས་ཡིན་དུས་སྙིང་རྗེ། སྐྱབས་མེད་མགོན་མེད་ཀྱི་ནད་པ་ཚོ་ད་མི་ཡིན་ན་ནད་མ་འགོས་ཡག་གི་མི་སྔོན་འགོག་རོགས་ག་རེ་བྱེད་དགོས་ཡིན་ན་དེ་ངེས་པར་དུ་བྱེད་དགོས་རེད། དེ་དང་ཆབས་ཅིག་ནད་པ་སྐྱབས་མེད་མགོན་མེད་ཉམ་ཐག་དེ་ཚོའི་གྲས་ལ་ལྷག་པར་དུ་ཡ་ཅིག་སེམས་ལ་ཡ་སྤོབས་པ་སླེབས་ཡག་རོགས་ཅིག་དང་ཅིག་གསོན་ཡག་གི་སེམས་ཤུགས་སླེབས་ཡག་རོགས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག།